མཚམས་འདི་ནས་དེ་རིང་གི་ཀུན་གླེང་བརྗོད་གཞི་གཉིས་པ་ལ་གསན་གཟིགས་གནང་རོགས། ཧང་ཀང་གྲོས་ཚོགས་ཀྱིས་པེ་ཅིན་གཞུང་གི་བཀའ་ལྟར་རེས་གཟའ་མིག་དམར་ཉིན་ལ་བཅའ་ཁྲིམས་དོན་ཚན་23ཞེས་པ་མགྱོགས་པོ་གཏན་འབེབས་བྱས་ནས་རྒྱལ་ཁབ་བདེ་འཇགས་ཁྲིམས་ལུགས་ཞེས་པའི་ནང་དུ་ཁ་སྣོན་བྱས་འདུག། བཅའ་ཁྲིམས་དོན་ཚན་23ཞེས་པ་དེ་སྤྱི་ཟླ་3པའི་ཚེས་23ཉིན་ལ་དངོས་སུ་ལག་ལེན་བསྟར་རྒྱུ་ཡིན་པ་དང་། དེས་ཧང་ཀང་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་ཚོང་པ་དང་གསར་འགོད་པ་སོགས་ལས་རིགས་མང་པོ་ཞིག་ལ་རྒྱ་ནག་གཞུང་གིས་དམ་དྲག་བྱེད་ཤུགས་ཆེ་རུ་བཏང་རྒྱུ་ཡིན་པ་རེད། ཐེངས་འདིའི་ཀུན་གླེང་ལས་རིམ་ནང་དུ་གོང་ཞུས་བཅའ་ཁྲིམས་དོན་ཚན་23ཞེས་པ་དེ་གཏན་འབེབས་བྱེད་དགོས་པའི་རྒྱུ་མཚན་དང་དེ་ཡི་ཤུགས་རྐྱེན། དེ་བཞིན་ཨ་མི་རི་ཁ་དང་ནུབ་ཕྱོགས་རྒྱལ་ཁབ་ཚོས་དེ་ལ་དོ་སྣང་དང་བརྡ་ལན་ག་འདྲ་སྤྲད་རྒྱུ་ཡིན་མིན་སོགས་ཀྱི་སྐོར་ནས་བགྲོ་གླེང་ཁག་ཅིག་ཞུ་གི་ཡིན། བརྗོད་གཞི་དེའི་ཐོག་ལ་བྱང་ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་ང་ཚོའི་བརྙན་ལེན་ཁང་ནང་དུ་གདན་འདྲེན་ཞུས་ཡོད། ཚུལ་ཁྲིམས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སེ། ད་ཁ་སང་རེས་གཟའ་མིག་དམར་ཉིན་ལ་ཧང་ཀང་གྲོས་ཚོགས་ཀྱིས་ད་བཅའ་ཁྲིམས་དོན་ཚན་23ཞེས་པ་ཞིག་གཏན་འབེབས་བྱས་འདུག། སྤྱིར་བཏང་ཧང་ཀང་ནང་ལོགས་ལ་2020ལོ་ནས་རྒྱལ་ཁབ་བདེ་འཇགས་ཁྲིམས་ལུགས་ཟེར་གྱི་གཏན་འབེབས་བྱས་ཚར་བ་ར། ད་དེ་ཡིན་དུས་ཅིག་ག་རེ་བྱས་ནས་ཡང་ད་ལན་གྱི་བཅའ་ཁྲིམས་གསར་པ་དེ་གཏན་འབེབས་བྱེད་དགོས་རེད། དེ་གི་རྐྱེན་རྩ་འདྲ་བོ་དེ་ག་རེ་ཡིན་ན། ལགས་སོ། ད་དང་པོ་དེ་ད་ལྟ་དོན་ཚན་23ཟེར་ཡ་དེ་འགྲེལ་བཤད་ཞིག་རྒྱབ་དགོས་ཀྱི་རེད་བསམ་གྱི་འདུག། དོན་ཚན་23དེ་ཕར་འགྲེལ་བཤད་རྒྱབ་ཡིན་པ་ཡིན་ན། ཧོང་ཀོང་གི་ས་གནས་ལ་ཡ་ད་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཁོ་རང་ཚོས་ལབ་བསྡད་ཡ་དེའི་འོག་ལ་ཡ་རྩ་ཁྲིམས་ཀྱི་གཏན་འབེབས་བྱས་བཞག་རྒྱུ་གི་ནང་ལ་ཡ་ཨ་ནི་ཧོང་ཀོང་དམིགས་བསལ་ས་གནས་ཀྱི་འཛིན་སྐྱོང་ལ་ཡ་ཁྲིམས་ཅིག་བཟོས་བཞག་ཡོད་རེད། ད་དེ་ཁྲིམས་དེ་དཔེ་ཆ་བཞག་པ་ཡིན་ན་84ལོ་ལ་ཡ་བོད་ལ་ཡ་ཆ་བཞག་པ་ཡིན་ན་མི་རིགས་ས་གནས་རང་སྐྱོང་གི་ཁྲིམས་འདུག་ཅེས་བཟོས་བཞག་ཡོད་རེད། ད་འདི་དང་གཅིག་པ་བྱས་བྱས་ཧོང་ཀོང་གི་ས་གནས་ལ་ཡ་ཨ་ནི་དམིགས་བསལ་ས་གནས་འཛིན་སྐྱོང་གི་ཁྲིམས་འདི་འདུག་ཅེས་བཟོས་བཞག་ཡོད་རེད། ད་དེའི་ཁྲིམས་འདིའི་ནང་ལ་ཡ་དོན་ཚན་23འདི་ད་ལྟའི་ལབ་བཞག་ཡ་གི་དོན་ཚན་23འདི་ཆགས་བསྡད་ཡོད་རེད། དེ་འདྲའི་དོན་ཚན་23འདིའི་ནང་ལ་ཡ་ག་རེ་གཙོ་བོ་སྐད་བཤད་ཡོད་རེད་ལབ་ཡོང་བ་ད་ལྟ་རྒྱ་ནག་གི་རྒྱལ་ཁབ་ཁྱོན་ཡོངས་ལ་ཡ་ཨ་ནི་རྒྱབ་གཏོད་བྱས་པ་དང་དེ་ལ་ཡ་ཅིག་གནོད་འཚེ་ཕོག་ཡ་གི་ལས་འགུལ་འདི་འདྲ་བརྩམས་པ་ཡིན་པ་ཡིན་ན་ཨ་ནི་ཉེས་ཆད་ག་འདྲ་ཞིག་བྱེད་དགོས་རེད་ཟེར་ཡ་དེའི་གནད་དོན་དེ་སྐད་བཤད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་དེའི་དང་པོ་འདུག་ཅེས་ཡ་ཁྲིམས་འཆར་འདུག་ཅེས་འཁྱེར་ཡོང་པའི་སྐབས་ལ་ཡ་ཨ་ནི་འགྲོ་ཡོད་མ་རེད། ད་དཔེ་ཆ་བཞག་པ་ཡིན་ན་2003ལོ་ལ་ཡ་ཧོང་ཀོང་ནང་ལོགས་ལ་ཡ་མི་མང་ས་ཡ་ཕྱེད་ཀ་བརྒལ་བས་སྐད་འབོད་བརྒྱབ་བྱས་ད་དེའི་སྐབས་ལ་ཡ་དེ་ཕྱིར་འཐེན་བྱེད་དགོས་ཁེལ་བྱས་བསྡད་ཡོད་རེད། དེ་ཕྱིར་འཐེན་བྱས་ཚར་བའི་རྗེས་ལ་ཡ་ད་ད་ལྟ་བར་དུ་འདུག་ཅེས་བྱུང་ཡོད་མ་རེད། ད་2020ལོ་ལ་ཡ་ད་ལྟ་ཧོང་ཀོང་ནང་ལོགས་ལ་ཡ་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་འདུག་ཅེས་གཏན་འབེབས་བྱས་བཞག་རྒྱུ་འདི་རྒྱལ་ཁབ་ཁྱོན་ཡོངས་ལ་ཡ་ཆགས་བསྡད་ཡོད་རེད། རྒྱ་ནག་གི་རྒྱལ་ཁབ་ཁྱོན་ཡོངས་ལ་ཡ་ཆགས་བསྡད་དུས་ཙམ་པ་ད་ལྟའི་ལབ་བཞག་ཡ་ང་ཚོའི་ས་གནས་ཀྱི་ཧོང་ཀོང་ས་གནས་དམིགས་བསལ་ས་གནས་ཀྱི་འཛིན་སྐྱོང་གི་ཁྲིམས་འདིའི་ནང་ལ་ཡ་འཁོད་དུ་ཡོད་མ་རེད། བྱས་ཙང་ད་ད་ལན་གྱི་ད་ཁ་སང་འདུག་ཅེས་གཏན་འབེབས་བྱས་བཞག་རྒྱུ་འདི་འདིའི་ཁྲིམས་འདི་གཏན་འབེབས་བྱས་བཞག་པ་འདི་འདྲས་ཅིག་ཆགས་བསྡད་ཡོད་རེད། ལགས་སེ། ད་བཅའ་ཁྲིམས་དོན་ཚན་23ཞེས་པ་དེ་ནང་དོན་དེ་ང་རང་གིས་བལྟས་ཡིན། ད་དེ་ནང་ལོགས་ཀྱི་ནང་དོན་དེ་ཚོ་ཁ་གསལ་པོ་མེད་པ་དང་རྒྱ་ཆེན་པོ་ཡིན་པ་ཅིག་ད་ཅིག་ཉེས་མིང་བཙུགས་ཆོག་ཆོག་དང་ཞྭ་མོ་གཡོག་ཆོག་ཆོག་དེ་འདྲ་རེད་འདུག། ཅིག་དེ་ཁྱེད་རང་ག་འདྲ་གཟིགས་ཀྱི་འདུག། དེ་ནང་དོན་གཙོ་བོ་ག་རེ་ག་རེ་འཁོད་གནང་འདུག། བྱས་ཙང་ད་ལྟ་ཁྱེད་རང་གིས་ཞུས་པ་ནང་བཞིན་བྱས་རྗེས། འདིའི་ནང་དོན་ད་གཙོ་བོ་འདྲ་བོ་དེ་ལྔ་ཙམ་ཞིག་འདུག་ཅེས་མང་པོ་ཞིག་ལབ་བསྡད་ཤག། ཨ་ནི་ཕྱི་རྒྱལ་གསར་ཁང་ཁག་ཆེན་པོ་ཚང་མས་འདིའི་སྒང་ལ་ཡ་འདུག་ཅེས་འགྲེལ་བཤད་བརྒྱབ་བསྡད་ཤག་ལ། ཨ་ནི་དེ་མང་གཙོ་དོན་གཉེར་བ་རེད། ཨ་ནི་འགྲོ་བ་མིའི་ཐོབ་ཐང་སྒང་ཕྱག་ལས་གནང་མཁན་ཚང་མས་འདིའི་སྒང་དོ་སྣང་ཤུགས་ཆེན་པོ་ཞིག་གནང་བསྡད་འདུག་བ། འདི་འདྲ་ཡིན་དུས་འདིའི་སྒང་ལ་ཡ་འགྲེལ་བཤད་བརྒྱབ་ཡ་དེ་དོན་ཚན་ལྔ་ཙམ་ཞིག་བཤད་འདུག། དོན་ཚན་ལྔ་དེའི་ནང་ལ་ཡ་དང་པོ་རྒྱ་ནག་རྒྱལ་ཁབ་ལ་ཡ་ཨ་ནི་རྒྱབ་གཏོད་བྱས་པ་ཡིན་པས་ན་ཉེས་ཆད་ག་འདྲ་ཕོག་ཡོད་པ། རྒྱ་ནག་གི་རྒྱལ་ཁབ་དེ་ལ་ཡ་རྒྱལ་ཁབ་མགོ་རྟིང་སློག་ཡག་གི་ལས་དོན་བརྩམས་པ་ཡིན་ན་ཉེས་ཆད་ག་འདྲ་ཕོག་ཡོད་པ། འདི་ནས་རྒྱལ་ཁབ་ཀྱི་གསང་བ་ཕྱི་ལ་ཤོར་བ་ཡིན་པ་ཡིན་ན་ཉེས་ཆད་ག་འདྲ་ཕོག་ཡོད་པ། ཕྱི་ལོགས་ཀྱི་ཆབ་སྲིད་ཀྱི་ཚོགས་པ་དང་ཚོགས་པ་འདྲ་མིན་ལ་ཡ་འབྲེལ་བ་བྱེད་ཆོག་མེད་པ་དང་། ཨ་ནི་ད་ནང་ལོགས་ཀྱི་ཚོགས་པ་དེ་ཚོས་ཕྱི་ལོགས་ལ་ཡ་འབྲེལ་བ་བྱེད་ཆོག་མེད་པ། ད་དེ་གས་འདུག་བྱས་ལབ་ཡོང་པ་ད་ག་དེའི་འགྲེལ་བཤད་རྒྱབ་སྟངས་དེ་ཨ་ནི་ག་བ་ཁེལ་གྱི་ཡིན་པ་འདྲ་བོ་ཞིག། འདི་ཡིན་དུས་ཙམ་པ་རྒྱ་ནག་ད་ཧོང་ཀོང་ནང་ལོགས་ལ་ཡ་རྒྱ་ནག་གི་མང་གཙོ་དང་འབྲེལ་བ་རང་དབང་དང་འབྲེལ་བའི་དཔྱད་གླེང་ལབ་ཡིན་པས་ནས་གཏམ་གླེང་འདི་འདྲ་བྱས་ཡོང་པའི་སྐབས་ལ་ཡ་དེ་གའི་ཚང་མ་ལོ་ད་ནག་ཉེས་ལ་ཡ་ངོས་འཛིན་བྱེད་ཐུབ་ཡག་གི་གནས་བབ་འདི་འདྲ་ཆགས་ཡོང་དུས། དཔེ་ཆ་བཞག་ཡིན་ན་ད་ལྟ་ཧོང་ཀོང་གི་ང་ཚོ་ད་བར་ངོ་ཤེས་པ་འདི་འདྲ་གི་ལབ་ཡག་བྱས་པ་ཡིན་པས་ན་ཧོང་ཀོང་ད་རྗེས་མ་ཡིན་པ་ཡིན་ན། དམངས་གཙོའི་སྐོར་གྱི་དེབ་འདི་འདྲ་ཞིག་ཉར་བ་ཡིན་པ་ཡིན་ནའི་ལ་ད་ཁྲིམས་འགལ་ཆགས་ཡག་གི་གནས་བབ་ཆགས་ཡག་ཡིན་པ་འདི་འདྲ་སོང་ཙང་འདི་ཁྲིམས་འདི་ཐོས་པ་ལས་ད་ཁྲིམས་འདི་ད་ཡང་བསྐྱར་གཏན་འབེབས་བྱས་བཞག་པ་འདི་དེ་སྔོན་ལ་ཡོད་བཞག་པའི་རྒྱལ་ཁབ་རང་གི་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་སྒང་ལ་ཡ་ཨ་ནི་ཧོང་ཀོང་ནང་ལོགས་ལ་ཡ་དམ་དྲག་དང་དེ་གའི་བྱེད་ཡག་གི་ཤུགས་ཆེ་རུ་བཏང་ཡག་གི་ཁྲིམས་ཤིག་ཡིན་པ་ངོས་འཛིན་བྱས་དེ་ནས་མང་པོ་ཞིག་སླེབས་བསྡད་འདུག། ལགས་སེ། ད་ལྟ་ཧང་ཀང་ནང་ལོགས་ལ་ད་ལྟ་ང་ཚོ་རང་དབང་ལུང་པ་གི་བེད་སྤྱོད་བཏང་ཡ་གི་ངོ་དེབ་དང་ཡུ་ཊུབ་དང་དེ་ཚོ་ཨིན་སི་ཊ་གྷ་རམ་ཚང་མ་ཡོད་རེད་བ། ད་ཡང་དེ་ནང་ལོགས་ལ་ཕྱི་རྒྱལ་གི་གསར་འགོད་པ་ཁ་ཤས་ད་ལྟ་ད་དུང་དེ་ལ་བསྡད་ཡོད་རེད། ཡིན་ནའི་དེ་ཚོ་མ་འོངས་པ་ཕྱིར་འཐེན་བྱེད་སྲིད་པ་དང་། ད་དེ་ཚོ་མཉེན་ཆས་དེ་ཚོ་བཀག་སྡོམ་བྱེད་ཡ་གི་དེའི་སྐོར་ལ་ཉེན་ཁ་ད་མི་ཚོ་གི་བློ་འཚབ་ཡོང་གི་འདུག་སྤྱིར་བཏང་ད་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ལུགས་ཟེར་མཁན་དེ་2020ལོ་ལ་གཏན་འབེབས་ཀྱི་ལག་ལེན་བསྟར་རེད། དེ་དང་ད་ལན་གྱི་བཅའ་ཁྲིམས་དོན་ཚན་23ཟེར་བ་དེ་གཉིས་ལ་ཅིག་མ་འདྲ་ས་དང་ཁྱད་པར་ཁྱེད་རང་ག་རེ་གཟིགས་སོང་། དེང་གི་གོང་དུ་ཞུས་པ་ནང་བཞིན་རེད། ད་ལྟ་2020ལོ་ལ་ཡ། ད་2019ལོ་ལ་ཡ། ཧོང་ཀོང་གི་མི་མང་ད་ས་ཡ་བརྒལ་བའི་ལམ་ཁ་སྒང་ལ་མར་ཐོན་བྱས། ཨ་ནི་རང་དབང་དང་འདིའི་སྒང་ལ་ཡ་འཐབ་རྩོད་བྱས་ཡོང་པ་རེད་བ། ད་འདི་འདྲ་ཡིན་དུས་ཙམ་པ་ཨ་ནི་ད་ལྟ་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་དེ་2020ལོ་ལ་ཡ་རྒྱ་ནག་གཞུང་གིས་གཏན་འབེབས་བྱས་བཞག་ཡོད་རེད། ད་2020ལོ་ལ་ཡ་གཏན་འབེབས་བྱས་པའི་ཁྲིམས་དེ་རྒྱ་ནག་ཁྱོན་ཡོངས་ལ་ཁྱབ་བཞག་པའི་ཁྲིམས་ཅིག་ཆགས་བསྡད་ཡོད་རེད། རྒྱ་ནག་ཁྱོན་ཡོངས་ལ་ཁྱབ་བཞག་པའི་ཁྲིམས་ཅིག་སྒང་ལ་ཡ་ད་ལྟ་ཧོང་ཀོང་ནང་ལོགས་ཀྱི་ད་ལྟ་དོན་ཚན་23པའི་སོ་འདིའི་སྒང་ལ་ཡ་ཅིག་སྣོན་པའི་ལོ་མེད་འདི་བཤུས་པའི་སུ་འགྲོ་བྱས་རྗེས་རྒྱལ་ཁབ་ཡོངས་ལ་ཡ་ཁྱབ་བཞག་པའི་ཁྲིམས་ཆགས་པ་རེད། ད་ཡིན་ན་ད་ལྟ་ཁ་སང་འདུག་བྱས་གཏན་འབེབས་བྱས་བཞག་རྒྱུ་དོན་ཚན་23གྱི་ཁྲིམས་འདི་ས་གནས་ཧོང་ཀོང་དམིགས་བསལ་ས་གནས་སྲིད་གཞུང་ལ་གནས་མི་འདུག་གཞུང་གི་ཁྲིམས་འདི་ཆགས་བསྡད་ཡོད་རེད། འདི་ཡིན་ཙང་འདི་གཉིས་ཀྱི་ཁྱད་པར་དེ་ཤུགས་ཆེན་པོ་ཡོད་རེད། འདི་ནས་ནང་དོན་ནང་ནས་བཤད་ཡིན་པ་ཡིན་ན། རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་འདིའི་ནང་ལ་ཡ་རྒྱས་བཤད་འདྲ་བོ་ཞིག་ད་སྤྱི་བཤད་འདྲ་བོ་ཞིག་ཆགས་བསྡད་ཡོད་རེད། ད་ད་ལྟའི་དེ་དོན་ཚན་23འདིའི་ནང་ལ་ཡ་ད་ཐེངས་ཀྱི་གོང་དུ་ཞུས་པ་ནང་བཞིན་དོན་ཚན་ལྔ་དེའི་སྒང་ལ་ཡ་རིམ་པས་རིམ་པས་འདུག་བྱས་འགྲེལ་བཤད་བརྒྱབ་ཡོང་བ་དང་། ཨ་ནི་འགྲེལ་བཤད་ཀྱི་ཉེས་ཆད་དཔེ་ཆ་བཞག་པ་ཡིན་ན་ཕྱི་ལོགས་དང་འབྲེལ་བ་ཡོད་བཞག་པ་ཞིག་ལ་ཡ་སྲོག་ཐོག་གི་ཉེས་པ་ཡོད་པ། སྲོག་ཐོག་ལབ་ནས་གོང་ད་ལྟ་ཚེ་བཙོན་བྱས་ ཚེ་བཙོན་བྱས་ཀྱི་ཉེས་པ་ཡོད་པ། ཨ་ནི་འདི་འདྲའི་འབྲེལ་བ་ཡང་ཕྱི་ལོགས་ལ་འབྲེལ་བ་བྱས་བཞག་ནས་འདི་འདྲ་ཡོད་ན་ལོ་10གི་ཁྲིམས་ཐག་བཅད་ཐུབ་ཀྱི་ཡོད་པ། ལོ་20གི་ཁྲིམས་ཐག་བཅད་ཐུབ་ཀྱི་ཡོད་པ། ཨ་ནི་བདེ་འཇགས་ཀྱི་སྤྱི་བདེ་ཉེན་རྟོག་ལ་ཡ་འདི་འདྲས་ཀྱི་དོགས་པ་ཡོད་བཞག་པའི་ཉེས་ཅན་ལབ་ནས་ཉེས་ཅན་པ་དོགས་པ་ཅན་དེ་གས་ལ་ཡ་གལ་སྲིད་བཀག་ཉར་བྱེད་དགོས་ཡོད་ན་བཀག་ཉར་གྱི་དུས་ཚོད་རྦད་དེ་རྒྱུན་རིང་རུ་བཏང་བཞག་ཡོད་པས། འདི་འདྲས་ཀྱི་འགྲེལ་བཤད་མང་པོ་བརྒྱབ་བཞག་ཡོད་རེད། བྱས་ཙང་འདི་འདྲས་ཀྱི་སྒང་ནས་ཁྱད་པར་ཤུགས་ཆེན་པོ་བཟོས་བཞག་ཡོད་རེད་གསུངས་འདུག། ལགས་སེ། ད་ད་ལན་ཧང་ཀང་གྲོས་ཚོགས་ཀྱིས་ད་གཏན་འབེབས་བྱེད་ཡ་གི་ཁྲིམས་དེ་དཔེ་མགྱོགས་པོ་རེད་འདུག། ཁོ་རང་ཚོ་གི་བདུན་ཕྲག་གཉིས་ནང་ལོགས་ལ་དཔེ་དེ་གཏན་འབེབས་བྱས། ཨ་ནི་ད་བདུན་ཕྲག་རྗེས་མ་གཟའ་ཟླ་བ་གཉིས་ནས་ཁོ་རང་ཚོ་ལག་ལེན་བསྟར་རྒྱུ་དེ་འདྲ་རེད་འདུག། རེད། ཨ་ནི་དེང་སང་ད་གསར་འགྱུར་བརྒྱུད་ལམ་ཁག་རེད། སྤྱི་ཚོགས་དྲ་ལམ་རེད། ཨ་ནི་ད་ཨ་རི་དང་ད་ཡུ་རོབ་རྒྱལ་ཁབ་མང་པོ་ཅིག་དེ་ཚོའི་སྐོར་ལ་དོ་སྣང་བྱེད་ཡོད་ས་རེད། བློ་འཚབ་ཡོང་གི་ཡོད་ས་རེད། ཡིན་ནའི་ད་དེ་ཧང་ཀང་ནང་གི་བཅའ་ཁྲིམས་གཏན་འབེབས་བྱེད་ཡ་དེ་མི་མང་པོ་ཅིག་གིས་ད་དེ་ཅིག་ཧང་སང་དགོས་ཡ་གང་མ་རེད་ཟེར། ད་རྒྱ་མི་གིས་དེ་ཡིན་པ་འདྲ་ཅིག་དེ་འདྲ་བྱེད་ཀྱི་རེད་ཟེར། ཡིན་ནའི་བློ་ཕམ་སྐྱེ་དགོས་ས་ཅིག་རེད་ཟེར་དེ་འདྲ་གསུང་གི་འདུག། ཨ་ནི་དེང་སང་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཀྱི་དེ་ཚོ་གི་ཆབ་སྲིད་མི་སྣ་དང་དེ་ཚོ་གི་དེ་སྐོར་ལ་དོ་སྣང་དང་དེ་འདྲ་ག་འདྲ་ཡོང་གི་འདུག། ཨ་རིའི་ནང་ཡིན་པའི་ནས་རེད། རྒྱལ་སྤྱིའི་ཁྱོན་ཡོངས་ལ་ཡ་དེའི་སྒང་དོ་སྣང་ཤུགས་ཆེན་པོ་ཞེ་པོ་ཡོང་གི་འདུག། དེང་གི་གོང་ལ་ཞུས་པ་ནང་བཞིན་བྱས་རྗེས་ད་ལྟ་ཧོང་ཀོང་གི་དམིགས་བསལ་ས་གནས་ཀྱི་འཛིན་སྐྱོང་གི་ཁྲིམས་ཟེར་ཡ་དེའི་ནང་ལ་ཡ་ད་དོན་ཚན་མང་པོ་ཞིག་འཁོད་བསྡད་ཡོད་རེད། དོན་ཚན་23དེ་2023ལོ་ལ་ཡ་ཧོང་ཀོང་མི་མང་གིས་ཡ་སྐད་འབོད་དང་ས་ཡ་ཕྱེད་ཀ་བརྒལ་བའི་སྐད་འབོད་དང་དེ་འདྲས་བྱས་ད་ཕྱིར་འཐེན་བྱས་བཞག་པ་རེད། ཕྱིར་འཐེན་བྱས་རྗེས་ད་ལྟ་བར་དུ་གཏན་འབེབས་བྱེད་མ་ཐུབ་པ་གནས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་དེ་གཏན་འབེབས་ད་ལྟའི་ཆ་ལ་འདུག་བྱས་བྱས་ཡིན་དུས་ཙམ་པ། འཛམ་བུ་གླིང་ཁྱོན་ཡོངས་ཀྱི་གསར་ཁང་ཆེ་ཁག་ཚང་མ་ལོ་ད་BBCརེད། New York Timesརེད། Reutersརེད། ཚང་མ་ལ་འདིའི་སྒང་ལ་ཡ་འདུག་བྱས་གནས་ཚུལ་དེ་བཏོན་ཡོད་རེད། རྒྱ་གར་ལ་ཡོད་བཞག་པའི་གསར་འགྱུར་ཆེ་ཁག་དེ་ཚོ་ཡང་བཏོན་བཞག། འདིའི་རྒྱུ་མཚན་དེ་རྒྱུ་མཚན་ཏན་ཏན་ཅིག་ཆེ་བ་རེད་བསམ་གྱི་འདུག། ད་དེ་ཁ་ཤས་ཀྱིས་ལབ་ཡིན་པ་ན་ང་ཚོ་དེ་དམངས་གཙོ་དོན་གཉེར་བ་རོགས་ངོ་ཤེས་པ་དེ་འདྲ་ཁ་ཤས་ཀྱིས་ལབ་ཡིན་པ་ན་ད་རྒྱལ་ཁབ་ཀྱི་བདེ་འཇགས་ཀྱི་ཁྲིམས་ཡིག་དེ་ཡོད་ཡོད་པ་རེད། ད་དེ་གསར་པ་བཏོན་ཡ་དེ་མི་མང་ལ་ཡ་ཅིག་སེམས་ཁམས་ནས་གནོད་སྐྱེལ་ཡ་མ་བྱུང་གཞན་པའི་མ་རེད་ལབ་འདུག། དེ་འདུག་བྱས་བལྟས་ཡོང་པ་ཡིན་པ་ཡིན་ན་དེ་ཡང་ག་རེ་ལབ་དགོས་རེད། ད་ཁྲིམས་ཡིག་སྒང་ནས་གཏན་འབེབས་བྱེད་སྟངས་དེ་ཆ་བཞག་ཡིན་པ་ཡིན་ན་དེའི་གོང་ལ་ཡ་རྒྱལ་ཁབ་ཀྱི་ཁྲིམས་ཡིག་གཏན་འབེབས་བྱས་བཞག་ཡོད་རེད། ད་ས་གནས་ཀྱི་གནས་བབ་ཀྱི་སྒང་ནས་ཁྲིམས་འདིའི་ནང་ལ་ཡ་གཏན་འབེབས་བྱས་མེད་དུས་ཙམ་པ་ད་དེ་གང་མགྱོགས་མགྱོགས་ཅིག་བྱེད་ཡག་གི་འཆར་གཞི་ཟིན་བྱས་ཁོང་ཚོས་འདུག་བྱས་གཏན་འབེབས་བྱས་པ་རེད་བསམ་གྱི་འདུག། དེ་འདྲ་ཡིན་དུས་ཙམ་པ། ད་གོ་ལ་ཁྱོན་ཡོངས་ལ་ཡ་འདིའི་སྒང་ལ་ཡ་དོ་སྣང་བྱེད་མཁན་དེ་གསར་ཁང་གཅིག་པོ་མ་ཡིན་པ་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་མང་པོ་ཡོད་རེད། དེ་ཆ་བཞག་ན་Human Rights Watchདང་དེ་གས་ཚང་མས་འདིའི་སྒང་ལ་ཡ་འགྲེལ་བརྗོད་བྱས་བྱས། གྲོས་ཚོགས་འཐུས་མི་དེ་ཚོས་འདུག་གས། གྲོས་ཚོགས་འཐུས་མི་ད་ལྟའི་ཆ་ལ་ཡ་གྲོས་ཚོགས་འཐུས་མི་དེ་འདྲ་གིས་འདི་བྱས་པ་ངས་མཐོང་མ་སོང་། ད་ཡིན་ནའི་ལས་ཚོགས་པའི་ངོས་ནས་དེ་འདྲ་བྱས་བཞག་རྒྱུ་ད་མང་པོ་ཞེ་པོ་འདུག། ལགས་སེ། ད་ཧང་ཀང་ནང་ལ་ད་ལྟ་འཛམ་བུ་གླིང་གི་ཚོང་པ་ཡོད་རེད། མ་རྩ་པ་ཡོད་རེད། ཨ་ནི་གསར་འགོད་པ་ཡོད་རེད། ཨ་ནི་ཁོ་རང་ཚོ་ས་གནས་ཀྱི་ད་ཁྲིམས་རྩོད་པ་མང་པོ་ཡོད་ར། ད་དེ་ཚོ་ལ་ད་ལན་གྱི་བཅའ་ཁྲིམས་དེ་གཏན་འབེབས་བྱས་ནས་ལག་ལེན་བསྟར་བ་ཡིན་ན་ད་ཤུགས་རྐྱེན་འདྲ་པོ་ཅིག་ག་འདྲ་ཐེབས་ཀྱི་རེད་དགོངས་ཀྱི་འདུག། རེད། ད་ང་ཚོ་ཚང་མས་མཁྱེན་གསལ་རེད། དེ་ཧོང་ཀོང་གི་ས་གནས་དེ་ད་མང་པོ་ཅིག་ག་རེ་ལབ་ཡོད་རེད་ལབ་པ་ཡིན་ན། དེང་གི་བཀའ་མོལ་དེ་འདྲ་ནས་ང་ཚོ་བྱུང་སྟེ་ཧོང་ཀོང་འདི་ཕར་བལྟས་བསྡད་པ་ཡིན་པ་རྒྱ་ནག་གི་རང་དབང་གི་ཚད་གཞི་ག་གེ་ཟིན་མེད་ལས་ཚད་འཛིན་ས་གི་ས་ཆ་ཅིག་ལ་ཡ་ངོས་འཛིན་བྱས་ན་འགྲིག་གི་རེད་ཟེར། དེ་འདྲས་ལབ་ནས་འདུག་དེ་ནས་མ་འགྲིག་ཡ་གལ་ཡོད་མ་རེད། ག་རེ་བྱས་ལབ་ཡིན་པ་ན། ཧོང་ཀོང་དེ་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་གསར་གཏོད་ཀྱི་ས་གནས་འདྲ་བོ་དེ་ཡིན་དུས་ཙམ་པ། དེའི་ནང་ལ་ཡ་ཁྲིམས་བཟོས་པའི་སྐབས་ལ་ཡ། ད་ད་གིན་ང་ཚོ་བཀའ་མོལ་དེ་འདྲ་བྱུང་སོང་སྟེ། ང་ཚོ་84ལོ་ལ་ཡ་མི་རིགས་ས་གནས་རང་སྐྱོང་གི་ཁྲིམས་དེ་གཏན་འབེབས་བྱས་བཞག་ཡོད་རེད་པ། བོད་ཀྱི་ས་ཁུལ་དང་ད་གྲངས་ཉུང་མི་རིགས་ཀྱི་སྒང་ལ་ཡ་གཏན་འབེབས་བྱས་བཞག་པའི་ཁྲིམས་དེ་བྱས་ཡོད་རེད་དེ། དེའི་མཉམ་དུ་ལ་ཡ་ཁ་ཤས་ཀྱིས་ལབ་ཡིན་ན། དེའི་ཁྲིམས་དེ་གཏན་འབེབས་བྱེད་ཡ་དེ་ཨ་ནི་ཧོང་ཀོང་གཅིག་རྗེས་མ་99ལོ་ལབ་ནས་མི་འདུག་དེ་འདྲས་ཚུར་རག་པའི་སྐབས་ལ་ཡ་སྔོན་ལ་ཡ་ད་ཁྲིམས་ཀྱི་སྒང་ནས་རྨང་གཞི་བཏིང་བཞག་པའི་འགྲོ་ཞིག་རེད་ལབ་བྱས་དེ་འདྲས་ལབ་ནས་ཡོང་གི་ཡོད་རེད། དེ་ཕལ་ཆེར་འབྲེལ་བ་མེད་པ་གལ་ཆེ་གི་མ་རེད་བསམ་གྱི་འདུག་བྱས་ཙང་ད་ད་ལྟའི་ཁྲིམས་དེ་ཆ་བཞག་པ་ཡིན་ན་88 89ལོ་བ་ད་བར་སྔོན་ཐང་སྐོར་ལ་ཡ་འདུག་བྱས་བཟོས་ཡོང་གི་ཡོད་རེད་འདུག་ག་དེ་འདྲ་ཡིན་དུས་ད་97བྱས་97ད་ཧོང་ཀོང་ཚུར་འདི་བྱས་ཚར་བའི་རྗེས་ལ་ཡ་ཁྲིམས་འདི་གཏན་འབེབས་བྱས་ཡོད་རེད། ད་གང་ལྟར་ཧོང་ཀོང་འདི་རྒྱ་ནག་ནང་ལོགས་ནས་དཔལ་འབྱོར་གྱི་གནས་བབ་ཡིན་པ་ཡིན་ན། དཔལ་འབྱོར་གྱི་ཆ་ནས་བཤད་པ་ཡིན་པ་ཡིན་ན། ཕྱིའི་རྒྱལ་ཁབ་ཁག་དང་རྒྱ་ནག་གི་དཔལ་འབྱོར་མཉམ་རུབ་བྱེད་སའི་ཟམ་པ་འདྲ་བོ་ཞིག་ཆགས་བསྡད་ཡོད་རེད་ཞེས་འདི་འདྲའི་འགྲེལ་བརྗོད་བྱས་ནས་ཡོད་རེད། འདི་འདྲ་སོང་ཙང་ད་གང་ཅིའི་ཆ་ནས་རང་དབང་གི་ཚད་གཞི་མཐོ་པོ་ཞེ་པོ་ཅིག་ལ་སླེབས་བསྡད་པ། དེའི་གི་རྐྱེན་བྱས་བྱས་དཔལ་འབྱོར་འགྲོ་དགོས་ཡིན་པའི་ནས་རེད། འཕྲུལ་ལས་ཀྱི་ཡར་རྒྱས་གཏང་དགོས་བྱུང་བ་ཡིན་པ་ཡིན་ནའི་རེད། དེ་འདྲའི་མང་པོ་ཅིག་ཧོང་ཀོང་བརྒྱུད་བྱས་བྱེད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ད་ལྟའི་གི་ཁྲིམས་འདི་གཏན་འབེབས་བྱས་པ་ལ་ཡ་བརྟེན་བྱས། ད་ཆེད་ལས་ཁག་གང་འདྲ་ཅིག་ནང་ལས་ཀ་བྱེད་ན་ཡིན་པ་ཡིན་ནའི་རེད། ད་ཚོང་ལས་སྡེ་ཚན་ནང་ལས་ཀ་བྱེད་ན་ཡིན་པ་ཡིན་ནའི་རེད། འཕྲུལ་ལས་སྡེ་ཚན་ནང་ལས་ཀ་བྱེད་ན་ཡིན་པ་ཡིན་ནའི་རེད། ཨ་ནི་གསར་འགྱུར་དང་གསར་ཁང་དེ་འདྲའི་ནང་ལས་ཀ་བྱེད་ན་ཡིན་པ་རེད། ཚང་མ་ལོག་ལ་ཡ་ཕྱི་ལོགས་ཀྱི་རྒྱལ་ཁབ་དང་འབྲེལ་བ་བྱེད་རྒྱུ་ཅིག་འབྲེལ་བ་ཏིག་ཙམ་ཡོད་བཞག་པ་ད་ག་དེ་ཨ་ནི་ཆབ་སྲིད་ཀྱི་ལག་ཆ་ལ་འགྱུར་ཡག་གི་ཉེན་ཁ་འདུག་ཟེར། འོ་དེ་གནས་བབ་དེ་སླེབས་ཡོང་དུས་ད་གང་ལྟར་ད་ལྟ་གསར་ཁང་ཁག་གིས་འགྲེལ་བརྗོད་བྱེད་ཡག་ནང་བལྟས་བསྡད་པ་ཡིན་ན། ཆེད་ལས་སྡེ་ཚན་ག་འདྲས་ཅིག་ཡིན་པ་ཡིན་པ་ཡིན་ནའི་ལས་ཚང་མ་ལོག་གི་ཕལ་ཆེར་འདིའི་སྒང་ལ་ཡ་ཉེན་ཁ་འདུག་ཟེར་ཡ་ཅིག་དེ་ཚོར་བ་དེ་འདུག་ཅེས་སྟོན་ཡོང་གི་འདུག་ལགས་སེ། ད་ང་ཚོ་བོད་དང་འབྲེལ་ནས་བཤད་ཡོང་དུས། ད་ང་ཚོ་རྒྱ་ནག་གཞུང་གིས་སྔ་མ་ཧོང་ཀོང་དེ་ལ་ཁྱོད་རང་ཚོ་ད་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་མཁན་དེ་ལག་ལེན་བསྟར་ནས་ཆེས་མཐོའི་གི་རང་སྐྱོང་སྤྲད་ཀྱི་ཡིན་ཟེར་ནས་ཁས་ལེན་དམ་བཅའ་བཞག་བསྡད་ཡོད་ར། ད་ང་ཚོ་བོད་པ་ཚོ་གིས་ད་རྒྱ་ནག་དང་གྲོས་མོལ་གྱི་ལམ་ཁ་ནས་ད་བོད་པ་ཚོ་ལ་ཆེས་མཐོའི་རང་སྐྱོང་ཅིག་དགོས་ཡ་གི་དེ་འདྲ་གི་འབད་བརྩོན་མང་པོ་ཅིག་བྱས་ཡོད་རེད། ལོ་མང་པོ་རེད་ལ། ཡིན་ནའི་དེང་སང་ད་ཧོང་ཀོང་གི་གནས་སྟངས་དེ་དེ་འདྲ་ཅིག་ཆགས་ཡོང་དུས། ང་རང་ཚོ་བོད་པ་ཚོ་གི་ངོས་ནས་ཅིག་བསམ་བློ་གཏོང་ཕྱོགས་རེད་ཡིན་ན་རེད། ད་ཅིག་ད་ཤུགས་རྐྱེན་ཟེར་ན་ད་ཧོང་ཀོང་གི་དོན་དག་དེ་གིས་ང་རང་ཚོ་བོད་པ་ཚོ་ལ་ཤུགས་རྐྱེན་ག་འདྲ་རེ་ཐེབས་ཀྱི་རེད་དགོངས་ཀྱི་འདུག་ཧོང་ཀོང་གི་གནས་བབ་དེ་ད་ང་ཚོས་ཧོང་ཀོང་གི་གནས་བབ་དེ་རྒྱ་ནག་གི་ད་ལྟའི་སྲིད་ཇུས་ཀྱི་འཛིན་སྟངས་དང་རྒྱ་ནག་གི་སྲིད་ཇུས་ཀྱི་འགྲོ་སྟངས་དེ་ག་འདྲས་ཡིན་པའི་ང་ཚོས་ཚོད་དཔག་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ཡིན་ནའི་བོད་ཀྱི་ངོས་ནས་བོད་པའི་ཕྱོགས་ནས་འདུག་བྱས་ད་ཡིན་དུས་གནས་བབ་ག་འདྲས་ཞིག་ལ་ཡང་ང་ཚོས་བོད་དོན་དེ་མུ་མཐུད་སེལ་ཡག་སྒང་ལ་ཡ་ཐབས་ཇུས་ག་རེ་ཟིན་ན་ཡག་ཤོས་རེད་ཤག་ལྟ་ཡ་ཞིག་ཡོད་རེད་པ། འདི་ང་རང་ཚོས་ལྟ་དགོས་ཡ་ཞིག་རེད་བསམ་གྱི་འདུག་གང་ལྟར་ང་ཚོས་འདུག་བྱས་བལྟས་བསྡད་པ་ད་ག་གནས་བབ་ག་འདྲས་ཞིག་འོག་ལ་ཡིན་ཆགས་མིན་པའི་གནས་ལས་ད་དངོས་ཡོད་གནས་ཚུལ་ལ་ཡ་གཞི་བཞག་བྱས་རག་ཡ་དེ་ཕལ་ཆེར་ད་དབུ་མའི་ལམ་གྱི་དགོངས་དོན་ནང་བཞིན་བྱས་བྱས་ས་གནས་མི་རིགས་རང་སྐྱོང་གི་ཁྲིམས་འོག་ལ་ཡ་ཨ་ནི་ང་རང་ཚོའི་མིང་དོན་མཚུངས་པའི་ས་གནས་རང་སྐྱོང་གི་གནས་བབ་ཞིག་རག་ན་བྱས་འདུག་ཅེས་དགོངས་ཀྱི་སྔོན་མ་ནས་དགོངས་བསྡད་ཡོད་རེད་པ། དེ་ཡིན་དུས་ཙམ་པ་དེ་ང་ཚོས་འདུག་ཅེས་ཕྱི་རྒྱལ་གྱི་ནང་བཞིན་བྱས་ཕྱི་རྒྱལ་གྱི་འདི་དོ་བ་ཕར་ང་ཚོ་ནེ་གོ་ཤེ་ཤུན་བྱས་པའི་སྐབས་ལ་ཡ་གཅིག་སྔོན་དང་པོ་ནས་གཅིག་ང་ཚོ་ལ་ཆེན་པོ་ཞིག་དགོས་ཡོད་ལབ་བྱས་འདི་འདྲས་བྱས་ཨ་ནི་མར་བབས་ཡ་ཡོད་འདི་འདྲས་ཅིག་ལབ་འདུག་ཡིན་ནའི་ལས་བོད་པའི་ཕྱོགས་ནས་ང་ཚོ་ནམ་རྒྱུན་གྱི་ལས་ཀ་བྱེད་སྟངས་ཡིན་པ་ཡིན་ནའི་རེད། ནམ་རྒྱུན་གྱི་འདི་བྱེད་སྟངས་ཡིན་པ་ཡིན་ནའི་ལས་དེ་འདྲས་ཞུ་ཞུ་འདི་འདྲས་བྱེད་ནའི་དེ་འདྲས་མ་རེད། ང་ཚོ་དགོས་ཡ་དེ་ག་རེ་ག་རེ་འདུག་ང་ཚོས་མངོན་གསལ་དོད་པོའི་སྒང་ནས་བཤད་བཞག་ཡོད་རེད། བྱས་ཙང་དེ་དེ་འདྲས་ཆགས་བསྡད་ཡོད་རེད། བྱས་ཙང་ད་ཡང་མ་འོངས་པ་ད་ལྟའི་གི་གནས་བབ་ཀྱི་སྒང་ནས་ཧོང་ཀོང་གི་གནས་བབ་ཀྱི་སྒང་ནས་ང་ཚོ་ལ་འགྱུར་བ་ག་རེ་འགྲོ་གི་རེད་ཟེར་ཡ་དེ་ང་གསལ་པོ་ཞེ་དྲག་དེ་གས་ལབ་ཡ་མི་འདུག་ད་ཡིན་ནའི་ང་ཚོས་བོད་པའི་ངོས་ནས་བསམ་བློ་བཏང་སྟངས་དང་བོད་པའི་ངོས་ནས་སྲིད་བྱུས་འཛིན་སྟངས་དེ་ཁ་གསལ་པོ་ཞེ་པོ་ཅིག་རྒྱ་ནག་གི་སྤྱི་ཚོགས་ལ་ཡ་འགྲེལ་བཤད་བརྒྱབ་བཞག་ཡོད་རེད། རྒྱ་མིའི་གཞུང་ལ་འགྲེལ་བཤད་བརྒྱབ་བཞག་ཡོད་རེད། རྒྱལ་སྤྱིའི་སྤྱི་ཚོགས་ལ་འགྲེལ་བཤད་བརྒྱབ་བཞག་ཡོད་རེད། དེ་ལ་ད་ལྟ་ཆ་ལ་ཡ་འགྱུར་བ་ཁྱོན་ནས་ཡོད་མ་རེད་ཅེས་ཞུ་ཡ་ཡིན། ལགས་སེ། ད་ང་དྲི་བ་མཐའ་མ་དེ་ད་དེ་རིང་བརྗོད་གཞི་དང་ཁ་ཐུག་འབྲེལ་བ་མི་འདུག་སྟེ། ད་ཉེ་ཆར་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་ལ་རྒྱ་ནག་གི་མཉེན་ཆས་ཊིག་ཊོག་དེ་ད་ལས་ཁུངས་ཨ་མ་ལས་ལོགས་ཀ་བྱེད་དགོས་ཟེར་དེ་འདྲ་ཁྲིམས་འཆར་ཅིག་གཏན་འབེབས་བྱས་སོང་། ཨ་ནི་དེ་གི་ཅིག་མཚོན་དོན་འདྲ་པོ་ཅིག་ཁྱེད་རང་ག་རེ་གཟིགས་ཀྱི་འདུག་ནམ་རྒྱུན་རྒྱ་ནག་གི་ཊིག་ཊོག་སྐོར་ལ། རེད། ད་ཊིག་ཊོག་མ་ལས་སྔོན་ལ་ཡ་ཊིག་ཊོག་གི་ཨ་མ་འདྲ་བོ་དེ་བའི་ཌེན་སི་ནས་ལེན་གྱི་ཡོད་རེད། བའི་ཌེན་སི་ནས་ད་ལྟའི་དེ་ཚོང་ཁང་དེ་ནས་འདུག་བྱས་མཉེན་ཆས་དེ་ཐོན་ཡོང་གི་ཡོད་རེད། མཉེན་ཆས་དེ་གཅིག་པུ་གཅིག་རྐྱང་གཅིག་དང་པོ་དང་པོ་དེ་རྒྱ་ནག་ནང་ཐོན་ཡོད་རེད། ཏའོ་ཡིན་ཟེར་ཡ་དེ་ང་ཚོས་ཤེས་བསྡད་ཡ་དེ་ཏའོ་ཡིན་ཟེར་ཡ་དེ། ད་ད་ལྟའི་གི་ཊིག་ཊོག་གི་ཁྲིམས་འཆར་དེ་འདིའི་སྒང་ལ་ཡ་སླེབས་ཡ་དེ། ད་གྲོས་ཚོགས་ནང་ལོགས་ལ་ཡ་ཁྲིམས་འཆར་དེ་འཁྱེར་ཡོང་པའི་སྐབས་ལ་ཡ་ད་ལྟ་རྒྱ་ནག་ལས་དོན་ཚོགས་ཆུང་གསར་པ་ཞིག་ཡོད་པ་དེ་འཁྱེར་ཡོང་གི་ཡོད་རེད། དེ་འཁྱེར་ཡོང་པའི་སྐབས་ལ་ཡ་མིང་དེ་ཊིག་ཊོག་གཅིག་པོ་ལབ་ཡོད་མ་རེད། ག་རེ་ལབ་ཡོད་རེད་ལབ་ན་ཕྱི་རྒྱལ་ཁ་གཏད་རྒྱལ་ཁབ་ཀྱི་ མཉེན་ཆས་ཀྱིས་ཨ་ནི་ས་གནས་ནང་ལ་ཡོད་བཞག་པའི་མི་མང་གི་བདེ་འཇགས་ལ་ཡ་གནོད་ཡག་གི་དེའི་སྒང་ལ་ཡ་ང་ཚོས་ག་རེ་ལབ་དགོས། སྲུང་སྐྱོབ་བྱེད་ཡག་ཆེད་དུ་ལབ་བྱས་དེའི་ཁྲིམས་འཆར་གྱི་མིང་ཅིག་འཁྱེར་ཡ་ཡོད་རེད། བྱས་ཙང་ད་ཊིག་ཊོག་སྒང་ལ་ཡ་སྔོན་མ་ནས་ཁྲིམས་འཆར་མ་འདྲ་བ་མང་པོ་འཁྱེར་ཡོད་རེད། ད་ད་ལན་གྱི་ཁྲིམས་འཆར་དེ་རྒྱལ་ཁབ་ཀྱི་བདེ་འཇགས་ལ་ཡ་གནོད་འཚེ་ཕོག་ཡོད་པའི་གནས་སྟངས་དེ་འདྲས་ཅིག་གི་སྒོ་ནས་ཁྲིམས་འཆར་འཁྱེར་ཡོང་དུས་ཙམ་པ་གྲོས་ཚོགས་འོག་མའི་ནང་ལ་ཡ་ད་ཁྲིམས་འཆར་དེ་འདུག་བྱས་ཐོན་པ་རེད། དེ་ཡིན་དུས་ཙམ་པ་ད་འདིའི་མཚོན་དོན་དེ་ག་རེ་ལབ་ཡིན་པ་ཡིན་ན། ང་ཚོས་དེང་གི་ཧོང་ཀོང་གི་གནས་སྟངས་ནང་ལ་ཡ་རྒྱལ་ཁབ་ཀྱི་བདེ་འཇགས་ཀྱི་ཁྲིམས་ལབ་ཡོང་། དངོས་གནས་ཀྱི་བདེ་འཇགས་ལ་ཡ་གནོད་འཚེ་ཡོང་རྒྱུ་དེ་ད་ལྟ་ཨ་རིའི་ནང་ལ་ཡ་རྒྱ་ནག་གི་མཉེན་ཆས་དང་དེ་འདྲའི་སྒང་ནས་མང་པོ་ཡོང་གི་ཡོད་རེད། ད་ཡང་འདུག་བྱས་བལྟས་ཡོང་བ་ད་དེ་དཀའ་ངལ་དེ་མ་སོང་ནས་འདུག་དེ་དཀའ་ངལ་དེ་ལབ་ནས་མི་འདུག་ད་དེ་མཉེན་ཆས་དེ་སྒོ་རྒྱབ་ཀྱི་རེད་ཟེར་ཁ་ཤས་ཀྱིས་དེ་ལབ་ཡོད་རེད། ཡང་སྒོ་རྒྱབ་པའི་དེ་ནང་ལབ་ཡོད་མ་རེད། དེ་ག་རེ་ལབ་ཡོད་རེད་ལབ་ན། བའི་ཊི་ཌེན་སི་གིས་ཡིན་གཅིག་མིན་གཅིག་ཨ་མི་རི་ཀའི་གི་ཚོང་ལས་གཉེར་གནས་ཅིག་ལ་ཡ་བཙོང་དགོས་ཡོད་ཅེས་ལབ་ཡོད་རེད། མི་ཆོག་སྒོ་རྒྱག་ཡིན་ཅེས་ལབ་ཡོད་མ་རེད་པ། དེ་ཡིན་དུས་ད་དེ་མཚོན་དོན་འདྲ་བོ་དེ་ག་རེ་རེད་ལབ་ཡིན་ན། ཨ་མི་རི་ཀའི་ནང་ལོགས་ལ་ཡ་རྒྱ་ནག་གི་གནོན་ཤུགས་སླེབས་ཀྱི་ཡོད་པ། ཨ་ནི་དེ་ལ་ཡ་ཨ་མི་རི་ཀའི་གཞུང་གི་ངོས་ནས་ཡིན་པ་ཡིན་ན། དེ་གས་ངོས་ཟིན་བྱས་ཨ་ནི་དེའི་སྒང་ལ་ཡ་ཨ་ནི་ཚ་འདེད་བཏང་གི་ཡོད་པ་དེ་འདྲས་ཅིག་ལ་ངོས་འཛིན་བྱས་ན་འགྲིག་གི་རེད་བསམ་གྱི་འདུག་ལགས་སེ། སྤྱིར་བཏང་རྒྱ་ནག་གཞུང་གིས་ཉེ་བའི་ལོ་ཤས་རིང་ལ་ཆ་འཕྲིན་རྫུན་མ་སྤེལ་ཡ་དེ་ཤུགས་ཆེན་པོ་ཞིག་སྤེལ་གྱི་འདུག་ད་དེ་དེང་སང་རྒྱ་གར་ནང་ལོགས་ལ་ད་རྒྱ་མི་གིས་དྲིལ་བསྒྲགས་བྱེད་ཡ་གི་ཤུགས་དེ་ཞེ་པོ་ཡོང་གི་འདུག་ཟེར། ཁོ་རང་ཚོ་དེ་ནང་ལོགས་ལ་རྒྱ་གར་གཞུང་གི་བློ་འཚབ་ཡོད་པ་དེ་འདྲ་གི་གསར་འགྱུར་ཐོན་གྱི་འདུག་ཨ་ནི་དེ་ཉེ་ཆར་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་མཆོག་གིས་དམངས་གཙོ་གི་ཚོགས་ཆེན་དེ་ནང་ལོགས་ལ་ཆ་འཕྲིན་རྫུན་མ་སྤེལ་ཡ་དེ་དཔེ་ང་རང་ཚོ་ད་གནད་འགག་ཆེན་པོ་ཅིག་ཉེན་ཁ་ཆེན་པོ་ཅིག་ལ་དེ་འདྲ་གཟིགས་ཀྱི་འདུག་ཟེར་དེ་འདྲ་གསུང་གི་འདུག་ཨ་ནི་དེ་ཡིན་དུས་ད་ལན་ཊིག་ཊོག་དེ་ཁོ་རང་ཚོས་ད་ཨ་རི་གི་ད་བཀག་སྡོམ་བྱེད་དགོས་ཟེར་གི་དེ་འདྲ་མངའ་སྡེ་མང་པོ་ནང་སྔ་མ་བྱུང་ཡོད་རེད། ད་དེ་ཡིན་དུས་ཅིག་རྒྱ་ནག་དང་རྒྱ་ནག་ནང་ཁུལ་དང་རྒྱལ་སྤྱིའི་སྒང་ལ་དོ་སྣང་ག་འདྲ་ཡོང་གི་འདུག་ད་རྒྱ་ནག་ནང་ལོགས་ཁོ་རང་ཚོས་དེ་འདྲ་ཟེར་གི་འདུག་ཁྱེད་རང་རྒྱ་ནག་གི་ཨ་རི་གི་ད་རང་དབང་ལུང་པ་གི་གུ་གུལ་དང་ཡུ་ཊུབ་དང་ཚང་མ་བཀག་བསྡད་ཡོད་ར། ད་ཨ་རི་གི་ད་ལྟ་ཁོ་ཚོ་དེ་ཊིག་ཊོག་དེ་བཀག་ན་ད་གཅིག་པ་འདྲ་རེད་འདྲ་དེ་འདྲ་ཟེར་གི་འདུག་ཁོ་ཚོ་ཁ་ཤས་ཀྱིས། དེ་ཁྱེད་རང་དེ་དགོངས་ཚུལ་ག་རེ་ཡོད། རེད། ད་གཙོ་བོ་དེ་ད་ལྟ་དེ་འདི་རེད། ད་ཨ་མི་རི་ཀའི་གི་མཉེན་ཆས་དང་དེ་གའི་མང་པོ་ཞིག་རྒྱ་ནག་ནང་ཁྱོན་ནས་རང་ལྟ་ཐུབ་ཡོད་མ་རེད། ཨ་ལས་འགྲོ་ཡ་ད་དེ་འདྲ་ཡོད་མ་རེད། དེ་རྒྱ་ནག་གི་ད་ལྟའི་མཉེན་ཆས་ཁོ་རང་ཚོའི་ད་ལྟ་ག་རེ་ལབ་དགོས་རེད། ཚོང་ལས་བའི་ཊི་ཌེན་སི་ནས་ཉོས་བཞག་ཉོས་ལབ་འགྲིག་མ་རེད། ད་ཁོ་རང་ཚོའི་ཡིན་བསྡད་པ་ཆགས་བསྡད་ཡོད་པ། ཊིག་ཊོག་གཅིག་པོ་མ་རེད། ད་ད་ལྟའི་གི་གནས་སྟངས་དེ་བལྟས་ཡོང་བ་ད་ག་ཊིག་ཊོག་ཡིན་པ་ཡིན་ནའི་རེད། ད་ལྟ་བའི་ཊི་ཌེན་སི་གི་འོག་ལ་ཡ་ཡོད་བཞག་མཁན་གྱི་ཨ་མི་རི་ཀའི་ནང་ལ་ཡ་ཡོད་བཞག་པའི་མཉེན་ཆས་གཞན་པའི་མང་པོ་ཡོད། དཔེ་ཆ་བཞག་པ་ཡིན་པ་ཡིན་ན་ཊེ་མུ་ཟེར་ཡ་དེ་ཅ་ལག་ཉོ་ཡག་གི་གླེང་སྟེགས་དེ་བྱས། ཤིན་ཟེར་ཡ་དེ་དེ་གའི་ཚང་མ་ལོ་དངོས་གནས་བྱས་པ་ཡིན་ན་བའི་ཊི་ཌེན་སི་ཆགས་བསྡད་ཡོད་པ། དེ་འདྲ་ཡིན་དུས་ཙམ་པ་དེ་གའི་ཚང་མ་ལོ་ལ་ཡ་བལྟས་ཡིན་དུས་ཙམ་པ་ཨ་མི་རི་ཀའི་གི་གཞུང་འཛིན་གྱི་ངོས་ནས་རྒྱ་ནག་གིས་བཟོས་བཞག་པའི་རྒྱ་ནག་གིས་བཟོས་བཞག་མཁན་གྱི་ད་མཉེན་ཆས་དེ་གའི་གི་ཨ་མི་རི་ཀའི་ནང་ལ་ཡ་གནོན་ཤུགས་ཆེན་པོ་སླེབས་ཡོད་པ་ངོས་འཛིན་བྱས་བྱས་དེ་ད་མེད་པ་བཟོ་ཡ་དེ་རྒྱ་ནག་གི་བྱེད་བབ་ཀྱི་གཅིག་པུ་གཅིག་རྐྱང་དེ་བྱས་བཞག་མཁན་དེ་ཕར་བཏོན་བཞག་པ་དེ་དེ་ལ་ངས་ག་རེ་དེ་ལ་ཡ་ངོ་རྒོལ་གལ་ཡོང་སྲིད་མ་རེད་བསམ་གྱི་འདུག་ལགས་སེ། ད་དུས་ཚོད་ཀྱི་དབང་གིས་ང་གཉིས་ཐེངས་འདིའི་བགྲོ་གླེང་འདི་ནས་མཚམས་འཇོག་ཞུ་གི་ཡིན། དེ་རིང་ཚུལ་ཁྲིམས་རྒྱ་མཚོ་ལགས་ནས་ད་ཧོང་ཀོང་གི་བཅའ་ཁྲིམས་དོན་ཚན་23པ་སྐོར་ནས་བཀའ་མོལ་ལྷུག་པོ་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ཨོ། ཐུགས་རྗེ་ཆེ། ལྷན་རྒྱས་ནས་ང་ཚོའི་ཀུན་གླེང་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།